འོ་ཁྱབ་བདག་དཔལ་ལྡན་རྡོ་རྗེ་སེམས་དཔའ་དང་ངོ་བོ་དབྱེར་མ་ཕྱེད་པ། ཆུང་མཐའི་དངོས་གྲུབ་ཀུན་གྱི་གཏེར་ཆེན། སྐུ་བཞི་ཡེ་ཤེས་ལྔའི་བདག་ཉིད་རྒྱ་རྒན་སྙིང་རྗེའི་རང་གཟུགས། གོང་ས་ལྷ་མིའི་སྣ་འདྲེན་ཤིང་གི་རྒྱལ་དབང་པོ་མཆོག་གིས་ཉེ་ཆར་བདེ་མཆོག་གི་བཀའ་དབང་སྩལ་ལ་ཉེ་བ་སོང་ཙང་། འོ་སྐལ་ལྡན་གྱི་བུ་སློབ་ཁ་ཤས་ཀྱིས་དེ་ག་ལ་ཡ་ཞལ་འདེབས་གནང་ཡ་དེ། དག་པ་གསུམ་གྱི་རྣལ་འབྱོར་དེ་འདྲ་རེད་ཤག་དག་པ་གསུམ་གྱི་རྣལ་འབྱོར་དེ་མ་འོ་ལྗགས་ཀློག་ཅིག་བྱེད་ཤོག་ཟེར། དེ་གང་ལ་ག་རེ་ཟེར་ན། རྩ་སྔགས་དང་སྙིང་པོ་22ཟེར་ན་ག་རེ་ལབ་དགོས་རེད་ཟེར། དེ་ནས་བཟླས་པ་འདི་ཚོ་དེ་ག་འདྲ་ཅིག་ཡིན་ན་ཟེར། བཟླས་པ་འདི་བ་ལ་དགོས་པ་དང་རྒྱུ་མཚན་ག་རེ་རེད་དེ་མ་ཅིག་འོ་བཤད་ཤོག་ཟེར་ནས་ད། ཆོས་གྲོགས་ཁ་ཤས་ཅིག་དེ་འདྲ་གསུངས་འདུག་ད་མི་གཅིག་གཅིག་ལ་ཅིག་བཤད་འདུག་ན། འོ་དུས་ཚོད་འཕྲོ་བརླག་འདྲ་པོ་འདྲ་ཅིག་རེད་ཤག་དེང་སང་ག་རེ་རེད། འཕྲུལ་རིག་གི་དུས་ཚོད་སོང་ཙང་འོ་དུ་ནི་མ་ཅིག་བཤད་འདུག་ན། དེ་ཚང་མ་ལ་ཁྱབ་འགྲོ་རེད་དྲན་གྱི་ཡོད། འོ་དེ་འདྲ་སོང་ཙང་ཐོག་མ་དེ་ལ་ཡ། དག་པ་གསུམ་གྱི་རྣལ་འབྱོར་གྱི། འོ། སྔགས་དེ་མ་ཅིག་ལྗགས་ཀློག་བྱས་ཡིན། ཨོཾ་ཀ་ར་ཀ་ར་གུ་རུ་གུ་རུ་བིནྡ་བིནྡ་ཏྲཱ་ས་ཡ་ཏྲཱ་ས་ཡ་བྷྱོ་བྷ་ཡ་བྷྱོ། ཧོ་རོ་ཧོ་རོ་ཧྲཱི་ཧྲཱི་ཕེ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 ་དྷ་དྷ་བ་ཛ་བཛྲ་བཛྲ་བ་སུ་ར་ཏྲི་རཏྣ་མ་ལ་ཝ་ལུམྦི་ནི་གི་ཧ་ན་གི་ཧ་ན་ས་ཏ་པ་ཏ་ལང་ག་ཏ་པུཉྫ་ག་ས་པང་ཏ་ཛ་ཡ་ཏ་ཛ་ཨ་གེ་ཏྲ་ཡ་ཨ་གེ་ཏྲ་ཡ་ཧྲིམ་ཧྲིམ་ཛོ་ནོ་ཛོ་ནོ་ཆ་མ་ཆ་མ་ཧ། ཧི་ཧི་ཧོ་ཧོ་ཀེ་ལེ་ཀེ་ལེ་སི་ལེ་སི་ལེ་ཧེ་ལེ་དེ་ལེ་དེ་ལེ་ཧོ་ཧོ་བེ་ཨོ་བེ་ཛ་བ་རེ་ཧེ་ཀྲོ་ཏང་ཀེ་ཀྲོ་ཏང་ཀེ་ཧ་ན་ཧ་ན་ཏྲ་ན་ཀིམ་ཁི་ནི་ཁིང་དུ་ན་དུ་ན་བེ་ཛ་ཏེ་ཤོ་ཀ་ཡ་ཤོ་ཀ་བེ་ཛ་ཁ་ཏྲ་ཀ་ཀ་པ་ལ་དྷ་ར་ནི་མ་བི་ཤ་ཏ་མ་ས་ས་ནི་མ་ནུ་ཁི་ཏྲ་ཏྲ་ཏྲི་ཏེ་ས་ནི་དེ་ན་ར་སི་ར་མ་ལ་ཏྲང་ཏི་ཏ་དྷ་ར་ནི་སོམ་པ་ནི་སོམ་པ་ཧ་ན་ཧ་ན་ཏྲ་ན་ས་པ་ཤ་པ་ན་མ་མི་ཛ་ཙི་ད་ནི་ཀྲོ་ད་མུ་ཏི་དྷ་ཏྲ་ཀ་ར་ལ་ནི་མ་མི་ཏྲ་ཤི་ཧེ་ར་དེ་བ་སེ་ཨ་ཏྲ་མ་ཧ་ག་ས་ས་ཤེ་རེ་ས་ས་བ་ཧ་བེ་ཤ་ཏ་ས་ས་ན་ནི་ཛོ་ལི་ཏེ་ཏི་ཛོ་ཛུ་ལ་མུ་ག་སང་ག་ལ་ལོ་ཙ་ནི་བེ་ཛ་ཤུ་རེ་བེ་ཛ་ས་ནི་མི་ལི་ཏ་ཙི་ལི་ཏེ་ཧེ་ཧེ་ཧོ་ཁ་ཁ་དུ་རུ་དུ་རུ་མུ་རུ་མུ་རུ་ཨ་དེ་ཏེ་མ་ཡོང་ག་པ་ཏྲི་ཏེ་སིང་དང་ཏྲིང་དང་ཏྲིང་དང་ཏྲང་ཏྲང་ཧེ་ཧེ་ཧ་ཧ་བེ་ཧ་ས་ཧ་ས་བེ་རེ་ཧ་ཧ་ཧེ་ཧོ་ཧོ་ཏྲི་ལོ་ཅ་བེ་ན་ཤ་ནེ་ཤ་ད་ས་ས་ཀོ་ཏྲི་ཏ་ཏ་ག་ཏེ་པ་རེ་བ་རེ་ཧོ་ཧོ་ས་རུ་པི་ཁ་ག་ཛ་རུ་པི་ཨ་ཏྲི་ལོ་ཅ་ཨུ་ཏ་རེ་ས་མུ་དྲ་མུ་ཁ་ལི་ཏྲ་ས་ཏྲ་ས་ཧོ་ཧོ་བེ་བེ་ར་དེ་ཏེ་ཧོ་ཧོ་ཧ་ཧ་མ་པོ་ཤ་མོ་ཧ་ནེ་ཡོང་ག་ཤོ་རེ་ཏོ་དྲ་ཀི་ལེ་ས་བ་ལོ་ཀ་ན་བུན་ད་ན་ས་དེ་ཏྲ་དེ་ཡོ་ག་ར་ནེ་ཧོ་ཧོ་བུན་ད་ཏྲ་ས་ནེ་མ་བེ་ར་པ་ར་མ་སིན་དེ་ཡོང་ག་ཤོ་རེ་ཧོ་ཧོ་བེ་སོ་ཝ་ཨོ་ཤེ་རེ་བེ་ཛ་ཧེ་རུ་རུ་ཧོ་ཧོ་བེ་དྲ་ཀི་ནེ་ཛོ་ལ་ཤ་བ་རེ་སོ་ཨོ་ཤེ་ཧ་ཧ་ཧོ་ཧོ་ཨོ་བེ་ཛ་བེ་རོ་ཙ་ན་ཡ་ཧོ་ཧོ་བེ་སོ་ཨོ་ས་བ་བེ་ད་དྲ་ཀི་ནེ་ཡེ་བེ་ཛ་བ་ན་ནེ་ཡེ་ཧོ་ཧོ་བེ་སོ་ཨོ་ཨོ་ཧ་ཧོ་ཧོ་ཨོ་ན་མོ་ཧེ་ཧོ་ཧོ་ཨོ་ས་བ་ཧོ་ཧོ་ཧོ་ཨོ་བོ་ཁ་ཏྲ་ཧེ་ཧོ་ཧོ་ཨོ་ཨོ་ཧོ་ཧོ་ཧོ་ཨོ་བེ་ཧ་ཧོ་ཧོ་བེ་ཨོ་བ་ཧོ་ཧོ་ཨོ་ཧ་ཡ་ཧོ་ཧོ་ཨོ་ཧྲིམ་མོ་ཧོ་ཧོ་ཨོ་ཧྲིམ་ཧྲི་ཧོ་ཧོ་ཨོ་ཧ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 ོ་ཨོ་བེ་བེ་ཧོ་ཧོ་བེ། ད་དེ་འདི་ཚར་བཅད། དེ་ནས་སྔགས་དེ་ལ་ག་རེ་ཟེར་ན། རྩ་སྔགས། སྙིང་པོ། ཉེ་སྙིང་། གོ་ཆ་སྔགས། འོ་དེ་བཞི་ལ་ག་རེ་རེད། རིན་ཆེན་རྣམ་བཞི་ཟེར་དགོས་རེད། ཐ་སྙད་རྩ་རྒྱུད་ནང་དེ་གསུངས་ཡོད་རེད། ས་སྟེང་ནང་ནས་རིན་ཆེན་ཆེ། ཕྲེང་བའི་སྔགས་ནི་དམ་པ་ཡིན། འོ་དེ། ད་དེ་ལས་རྩ་སྔགས་ཟེར་བ་ལབ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་འདི། དངོས་གྲུབ་ཐམས་ཅད་ཀྱི་རྩ་བ་གཅོད་པ་སོང་ཙང་། ད་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་རྩ་བ་ཆོད་པ་སོང་ཙང་རྩ་སྔགས། ལྷ་རྣམས་ཀྱི་ཐུགས་བདེ་བ་ཆེན་པོ་བསྐུལ་བ་བྱས་པ་སོང་ཙང་སྙིང་པོ། ཡང་དང་ཡང་དུ་བསྐུལ་བ་བྱས་པ་སོང་ཙང་ཉེ་སྙིང་ཟེར། ཨོ་རྩ་སྔགས་སྙིང་པོ་ཉེ་སྙིང་ཟེར། ཨོ་དུ་དུ་རེད། ད་དེ་འདྲའི་སོང་ཙང་ད་སྔགས་འདི་ཚོ་དེ་ལ་ཡ་ད་ག་རེ་རེད། ཨོ་དོར་ལེན་བཟླས་པ་ཟེར་དང་། མཆོག་གི་བཟླས་པ་ཟེར་དང་། གོང་བུའི་བཟླས་པ་ཟེར་དང་། ཁྲོ་བོའི་བཟླས་པ་ཟེར། ཨོ་དུ་ཚོ་ཡོད་རེད། ད་བཟླས་པ་དེ་བཞི་པོ་ག་རེ་བྱས་པ་ཡིན་ནའང་། ད་དཀྱིལ་འཁོར་དུ་ལྷ་གཙོ་བོ་དང་འཁོར་ག་འདྲ་ཡོད་པ་ཡིན་ན་ཞལ་དུ་ཡོད་ཀྱི། ཨོ་གང་གང་གི་བཟླས་པ་འདི་གི་དམིགས་པ་བྱས་པ་ཡིན་ན། ཨོ་དེ་ཉིད་ཀྱི་ཕན་ཡོན་འབྱུང་རེད་ཟེར་ནས་སུ་གིས་གསུངས་ཡོད་ཟེར་ན། གྲུབ་ཆེན་དྲིལ་བུ་པ། ཨོ་ལ་སོགས་པ་གིས་ཨོ་དེ་འདྲ་གསུངས་ཡོད་རེད། ད་དེ་འདྲ་ཡིན་ན་བཟླས་པ་དེ་ག་རེ་རེད། ཨོ་བཟླས་པའི་དགོས་པ་དང་རྒྱུ་མཚན་ག་རེ་རེད་ཟེར་ན་འདི། སྤྱིར་བཏང་ང་ཚོ་སྔགས་བླ་མེད་ཀྱི་ལུགས་ལ་ཡང་གཞི་རྟེན་གྱི་སྐུ་གསུམ། ད་ང་ཚོ་ད་ལྟ་ནི་ག་ཚོད་ལུས་ངག་ཡིད་གསུམ་དེ་རེད། ལམ་བདེན་གྱི་སྐུ་གསུམ་ཟེར་བ་དེ་ག་རེ་རེད། ལུས་དབེན་ངག་དབེན་སེམས་དབེན། ད་འབྲས་བདེན་གྱི་སྐུ་གསུམ་ཟེར་བ་ག་རེ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བ་དེ་རེད། ད་དེ་འདྲ་བའི་བཟླས་པ་དེ་བཟླས་པའི་སྐབས་སུ་ལ་ང་ཚོ་ངག་འཁྱལ་ལ་སོགས་པ་འོ་དེ་ཕར་བཀག་བྱས། འོ་ལམ་རྫོགས་རིམ་ཟེར་སྐབས་སུ་ག་རེ་རེད། རྡོ་རྗེ་གདན་པ་བསྒོམ་པ་ལ་རྒྱུད་སྨིན་པ་ཞེས་པ་བྱས། འབྲས་དུས་སུ་ག་རེ་རེད། སངས་རྒྱས་ཀྱི་གསུང་དབྱངས་ཡན་ལག་དྲུག་གི་སྒོ་ནས་འོ་གདུལ་བྱ་ལ་ཆོས་གསུང་བའི་སྐད། འོ་འགྲོ་བའི་ལག་རྗེས། འོ་ཁྱད་པར་ཅན་དེ་འདྲ་འགྱུར་བ་སོ་སོ་འོ་བཟླས་པའི་གི་ཕན་ཡོན་འདྲ་འོ་དུ་ཚོད་རེད་ཟེར་ནས་ཞུ་བ་ཡིན། དེ་ཚང་མ་ལོ་ལས་བཀྲ་ཤིས་བདེ་ལེགས།